ཡ། ཚང་མ་བཀྲ་ཤིས་བདེ་ལེགས། གོ་ལེ་དུ་ལྟ་ལོ་གེས་ཤེ་ལས་ཇོ། देखो ना, देखो ना गाइस, मैं कहाँ पहुँचा? देखो ना ལས་ཇོ། ཇོ་མ་ལས་ང་དེ་ལས་དེ། ཨ་ཊལ་ཊ་ནལ་པར་ཡ། ཨ་ནི་གང་ཡག་པོ་རྒྱག་ཟེར་གེ་ཟེར་བ་ང་མི་ཁྱིན་ལས་འབའ་འོན་དེ་གི་ཁོང་ཚོ་ཕར་འགྲོ་སོང་། དེ་ཕ་ནས་མར་འགྲོ་སོང་། སྟོན་གི་སྟོན་གི་ཅིག་ལོ། ག་བ་ལས་ཟེར་ལྟ་ལས་ཇོ་ཚང་མ་ལ་ཡ། Welcome back to the channel. ཚང་མ་བདེ་བོ་ཡིན་གྱི་རེད། ཚང་མ་སྐུ་གཟུགས་བདེ་བོ་ཡིན་གྱི་རེད་རོ། ཚང་མ་ལྕགས་པོ་ན་ཡིན་གྱི་རེད། ཚང་མ་ལོ་གསར་སྤྲོ་བོ་བྱུང་ཡིན་གྱི་རེད་རོ། ངས་མིག་སྟོན་གི་སྟོན་གི་ཅིག་ལོ། ངས་བེག་སའིཌ་ནས་སྟོན་འོང་ལོ། མི་མང་པོ་སླེབས་ཏེ། ཊུ་རིསི་མང་པོ་འདུག་ལས། གང་ཡག་པོ་འདུག་ལས། ད་ན་མི་དེ་སླེབས་རྒྱུ་དེ་སྔ་བོ་ལས་རང་ཚོ། ཆུ་ཚོད་ཨ་ཚོད། དེ་སྐོར་ངས་ཆུ་ཚོད་ལྟ་བ། ཆུ་ཚོད་ཨ་ཚོད་ལྟ་བ། ཆུ་ཚོད་11་སྔ་བོ་ལས་རང་ཚོ་ཡོད་དེ། སྔ་བོ་མ་སླེབས་ན་ཡོད་ཨ་ནི་མི་མང་པོ་རོ་སླེབས་ཀྱི་རེད་ཞེས་པ། ང་ད་དེ་སྟོང་པར་དང་ཞེས་པ་མི་མང་པོ་སླེབས་ཀྱི་རེད་ལས་ད། མི་དཔེ་མང་པོ་སླེབས་ཀྱི་རེད། འདི་སྟོན་སོང་ད། འདི་ཡང་ཡང་ནས་སུད་སི་འགྲོ་ཡ་སུད་སི། སུད་སི་སླེབས་རེད། སུད་སི་སྟོན་གོ་ལོ། སུད་སི་ལ་བས་ཡང་རྩེད་མོ་རྩེ་ས་མང་པོ་རེད། ད་འདི་རྒྱབ་མྱོང་ཞོར་རང་གང་། ཁྱེད་རང་ཚོ་མོ་ཊ་དགོས་ན་ཁ་པར་བཏང་ཆོག་རེད། ད་ང་ལ་ཉི་མ་གསུམ་བཞི་ལྔ་གོ་བ་ཡིན་ན་ང་འགྲོ་རྐྱང་རེད་ཁྱེད་རང་ལོ། ད་ཚང་མ་ད་ལོ་ས་ས་ཡ་ད་དབྱར་ཁ་སླེབས་འོ་ར་འོ་དེ་གི་མ་རེད། སྙིང་ག་འདྲ་ཅིག་མི་འདུག་ད་ཆོག་རུང་། འདུག་ཟེར་ངས་ཇ་ཅིག་ལའོ་བ་ཆོག་རུང་། མཐོང་ས་ག་འདྲ་སྐྱིད་མྱོང་དེ་ཆོག་རེད། གྲང་མོ་འདུག་ད་ད་འདི་ཆུ་ར་མ་རེད་དེ་ཚང་མ། ཊུ་རིསི་མང་པོ་འདུག་ཆེ། ཉལ་ཡ་ཞིག་ཕེབས་ད་ཕེབས། ང་ཚོ་བོད་པ་གསུམ། ཕྲུ་གུ་གཅིག་བུ་མོ་གཅིག་ཨ་མ་གཅིག་སྙིང་རྗེ་མོ་འདུག་ཅེས་ཟིན་ཡོད། མོ་ཊ་དགོས་འདུག་ན་ཕོན་བཏང་རོགས་བྱེད་ལན་ཚང་མ་ལ་ཡོད། ཡ་ད་ཁོང་ཚོ་ཕར་འགྲོ་རྩེད་མོ་རྩེ་ག་འགྲོ་ས་ངས་རྩེད་མོ་རྩེ་ནས་ཤོག་ལས་ང་མོ་ཊ་ནང་བསྡད་འོ་ལན་པོ། ངས་ག་རེ་ང་ཡོང་སོ། ཏན་ཏན་ཏན་ཏིས་ཡོད་གྲོགས་པོ་འདི་ཅིག་ངས་འགྲོ་སོ། ཝའོ། མ་ན་ལི་ཅ་ན། ལས་ཟེར་མ་ན་ལི་ཅ་ན། ཅ་ན་ཞིག་ལ་ཡོད་ཀོ་ཕི་ཅིག་ལེན་པོ། མོ་ཊ་ནང་བསྡད་ད་ཁོ་རང་ཚོ་ཉིན་ཤས་འཁྱམ་གྱི་རོགས་ཡ། མོ་རེ། ཁ་སང་ཉལ་ང་ཚོ་བརྙན་ཐུང་དེ་ཡག་པོ་དཔེ་ལྟ་ཞིག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡོད་རོ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་ང་ཚོ་བརྙན་ཐུང་དེ་གཟིགས་རོགས་གནང་ལས་ཚང་མ་ལ་རོ། ཨ་ནི་མོ་ཊ་དགོས་འདུག་ན་ཡིན་གཅིག་མིན་གཅིག་ཁ་པར་བཏང་རོགས་གནང་། ག་པར་འགྲོ་ན་ང་། ག་པར་འགྲོ་གི་ལབ་ན་ང་ཡོད་རེད་ད། ཨོལ་ཨིན་ཌི་ཡ། ཁྱེད་རང་ཚོ་ག་པར་ཕེབས་ཀྱི་ཡིན་ན་ང་ཡོད་རེད་རོ། ཨ་ནི་ལེན་ག་ཤོག་ལབ་ན་པི་ང་ཡོང་གི་རེད་པ་ཟེར་རོ། ཨ་ནི་ཁོང་ཚོ་ད་དེ་ཉི་མ་གཉིས་དེ་ཡང་དེ་རྗེས་ལ་ནི་ག་པར་འགྲོ་གི་ཡང་ཧ་གོ་གི་རེད། རེད། འདི་ས་ནི་གཅིག་ལྟ་བ་རོ། ག་འདྲས་སུ་ལྟ་བ་ཊེསི་ལྟ་བ་ཊེསི། पहले टेस्ट करता हूँ टेस्ट। ཝའོ། སྐྱུར་ཕེག་ཕེག་རེད། སྐྱུར་ཕེག་ཕེག་རྩེད་མོ་རྩེ་གཞན་པ་ཅིག་རོ་དེ་འགྲོ་འདྲ་སི་སུ་སི་སུ་སུ་འགྲོ་ཡིན་པ། འོ་དེ་ལི་ར་ངས་སྟོན་འོང་ལོ། ཀོན་ཊི་ནིའུ་སིན་སྟོན་གོ། ཚང་མ་མུ་མཐུད་གཟིགས་རོགས་གནང་ལོ། ཚང་མ་ལ་ལབ་ཡུ། ད་མི་མང་འགྲོ་ཞིག་འདུག་ད། ཞོགས་ཀས་ཞོགས་ཀས་སྔ་པོ་ར་འོ་དེ་སླེབས་མི་འདུག་ཞེ་ར། མི་འོ་འདྲ་མང་པོ་འདུག་ད་མི་དེ་ཞིག་མང་འགྲོ་ཞིག་ད་ང་ཁོང་ཚོ་སྒུག་སྟེ་ཁོང་ཚོ་རྩེད་མོ་རྩེ་ག་བཏང་ཡོད་པ་ཁོ་རང་ཚོ། འདུག་ཟེར་སྣང་ཤེས་རང་འདྲ་ཡག་པོ་བཟོ་རུ། གང་བ་གང་བ་རེད་ཤི་པུ་ར། ང་དེ་ལ་ལེན་པ་པུ་ར་བན་དུ་ཧྲན། ཁོང་ཚོ་ཉིན་བྱ། ཁོང་ཚོ་སྒུག་དེ། འདི་ཁྲིད་ལེན་པ་པུ་ར་བན་དུ་གང་ག་མང་ཧྲན། ད་ང་སོ་ལང་ཡོད་ལེ་འགྲོ་ན་མ་ཤེས་མ་མི་འདུག་པུ་ར་བན་དུ། ད་ཡོ་ང་ཚོ་སོ་ལང་ཝེ་ལི་ལེ་སོ་ལང་ཝེ་ལི་ད་སོ་ལང་ཝེ་ལི་ཡོ་ཏི་ཤི་ན་ཚར་འགྲོ་ཞིག་གང་པུ་ར་ཤུར་ནི་ཡོ། ཇོ་བོ་རིན་པོ། གཞན་པ་ཡིན་ན་རྩེད་མོ་རྩེ་ས་ན་མང་པོ་ཡོད་རེད་ད། ད་པུ་ར་ཤུར་ཞིག་གང་ཡོད། པེ་ར་ག་ལའི་ཌིང་ཝལ་ད་པུ་ར་ཡོད་རེད་ཡོད་ད་ཡོད། ཨེ་ནས་རེད་བར་དེ། གང་པུ་ར་ཤུར་པེ་ར་ག་ལའི་ཌིང་། ད་ཨ་ད་དེས་མི་འདུག་ཉིན་བྱེད། ད་ཁྱེད་ཚོ་ཡར་ཡོང་གི་ཡོད་ན་ང་ལ་མོ་ཊ་ད་ཕོན་བཏང་ན་འགྲིག་གི་རེད། ད་ངས་ཡོང་གི་རེད། ང་ཡ་ག་པར་ཡིན་ན་ཡོང་གི་རེད་ད་ལས་ཡོད། ཨོ། ཁ་པར་ནམ་བར་ངས་འདི་ག་རང་བཞག་འོ་ར། ཁྱེད་རང་ཚོ་ག་དུས་དགོས་འདུག་ན་ཕོན་བཏང་རོགས་བྱེད་ལ་ཡ་ལོ། ཨོ། ཚང་མ་ལ་རོ། དངོས་གནས་འོ་ར། ཨེ་ནས་རེད་འོ་རེད་ཞིག་དེ། སོ་ལང་ཝེ་ལི་སྟོང་པ་རེད་ཤག་སོ་ལང་ཝེ་ལི་ཏིས་ཡོ་ཚོར་འགྲོ་ཤི་ད། སི་སུ་ཡོད་ས་སྐྱིད་པོ་འདུག་འཁྱམ་ས་ཡག་པོ་འདུག་ད་ནས་འདི་རོ་ཤི་སྟོང་པ་རེད་ཤག་ཡ་ནི་ད་ཚང་མ་བརྙན་ཐུང་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད་ར། བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ནི་ཡ་ནི་ཡིན་གཅིག་མིན་གཅིག་ཁ་ལ་བོར་ད་ལའིཀ་ཤེར་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡ། མ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལ་ཡ། གསར་པ་ཡིན་ན་ལྟད་མོ་དང་ཡིན་རོགས། देखो ना गाइस, देखो ना, हम कहाँ पहुँचा, देखो ना ལ་ཇོ། हम सोलांग वैली पहुँचा ལ་ཇོ། འོ་དེ་རེད། འོ་ཡ་ཨ་ནི་ཁྱེད་རང་ཚོ་མོ་ཊ་དགོས་འདུག་ན་ང་ལ་ཕོན་བཏང་། ག་དུས་ག་དུས་ཁ་པར་དགོས་འདུག་ན་བཏང་ན་འགྲིག་གོ་རེད་རོ། ཨ་ནི་ད་ང་ཚོ་ཨ་མ་བི་ད་སླེབས་ས་རེད་རོ། ཨ་ནི་ཉི་མ་གཅིག་གཉིས་རྗེས་ལ་ཨ་ནི་ཕེ་མི་ལི་ཡང་གེ་ད་རིང་མཉམ་དུ་ལ་ཨ་ནི་ཡང་བརྙན་ཐུང་ཅིག་བཟོས་ནས་ཨ་ནི་ཡང་བླུག་བ། དེ་དུས་ཨ་ནི་ཁྱེད་རང་ཚོ་ཡང་དྲི་བ་དྲིས་ལན་འགྲོ་ཡོད་ན་ཨ་མ་ལ་དྲིས་ན་འགྲིག་རེད་ཅེས་ལ་རོ། བརྙན་ཐུང་བླུག་ཚར་ནི་མ་རེད་རོ། ཨེ་འདྲ་རོ་རེད། ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་མོ་ཊ་ག་དུས་དགོས་ན་ང་ལ་ཁ་པར་བཏང་རོགས་གནང་། ཁྱེད་རང་ཚོ་ག་ཚོད་མོ་ག་ཚོད་ཐག་རིང་པོ་ཡིན་ན་ངས་ལེན་ག་ཡོང་གི་རེད་ལས་ཅོ། དངོས་གནས་འོ་ར། བོད་པ་ཡིན་ན་ཏིས་ཡང་ཏིས་ཚ་དོ་ཧ་ལ་འོར་ད། སེམས་ཁྲལ་ཉུང་བ་དོ་བོད་པ་ཡིན་ན་འོན་ཏེ་ཕྱིན་ལམ་པ། སྟོང་པ་རེད་ཞོ་རིན་པོ་སོ་ལང་ཝེ་ལི་ཏིས་སྟོང་རེད་གང་ལ་མི་མང་པོ་དོ་ད་གི། འོན་ཏེ། ཁ་སང་དེ་བ་འདི་ངས་ད་མི་ཞུ་ད་ད་ཨེ་འདྲ་རེད་ད། ཨ་ནི་ཚང་མ་ལོ་གསར་སྤྲོ་བོ་བྱུང་ཡོད་ཀྱི་རེད་བ། ལོ་གསར་མུ་མཐུད་ད་སྤྲོ་བོ་བྱུང་ཡོད་ཀྱི་རེད། ཨ་ནི་ཚེས་པ་10་དང་ཚེས་པ་15་ཨ་ནི་དེ་སྤྲོ་བོ་ཡོང་བའི་རེ་བ་ཡོད་རོ། ཨ་ནི་ཚང་མ་གོ་བ་འདི་གི་ཨ་ནི་ཚང་མ་མཉམ་དུ་ལོ་གསར་སྐྱིད་པོ་ཞིག་བཏང་རོགས་གནང་ལ་རོ་ཡ། ཨ་ནི་ད་དམིགས་བསལ་ཞུ་ཡས་ལ་ན་ཨེ་འདྲ་རོ་རེད། ད་ནི་ང་ཚོ་གི་ཝའིཊ་ཏ་ར་ག་ཞིག་རེད། ཀ་ར་བོ། ང་ཚོ་གི་ཝའིཊ་ཏ་ར་ག་ཞིག་བ་དེ་ཆུང་ཀྲུ་ཀ་ལེག་ཤན་ག་ཞིག་འུ་འཇུ་འཛུགས་པོ་ཀ་ལེག་ཤན་བྱེད་རོགས་ཞིག་ལ་ཡ་པ། ད་མོ་ཡ་ད་བརྙན་ཐུང་བླུག་གི་ཡོད་རེད། ཡང་ན་ང་ལ་པར་ང་ལ་སེམ་པལ་ལེན་ན་ངས་སེམ་པལ་འཛུགས་པོ་ར་བླུག་ནས་ཡང་ངས་བརྙན་ཐུང་ཅིག་བཟོ་དགོས་ལོ། ཁྱེད་རང་ཚོ་དགོས་འདུག་ན་ཡང་ལམ་སང་ང་ཚོ་གཉིས་ལ་འབྲེལ་བ་བྱེད་ན་འགྲིག་གོ་རེད་རོ། མ་རེད་ཡང་འབྲེལ་བ་དངོས་གནས་དགོས་ཡོད་ཁྱོད་ཚོ་འབྲེལ་བ་བྱེད་དགོས་རེད། ད་རྫུན་མ་ཚོ་འབྲེལ་བ་བྱེད་ཡ་མ་རེད། ད་ལས་ཞུ་བ་འོན་ཏེ་གི་རོ། ང་ཡ་ད་ང་ཚོའི་ལོ་གསར་ད་ཏིས་ཨེ་འདྲ་རོ་བྱུང་། ཁ་ཅིག་ལ་ན་གཞིས་ཆགས་ན་དེ་ལ་མ་ན་ལི་གཞིས་ཆགས་ན་མི་ཞེ་དྲག་སླེབས་མི་འདུག་འོ་དེ་ད་ལོ་གསར་ཏིས་ཉོབ་ཏོ་རོ་བྱུང་སོང་། གཞན་པ་གཞིས་ཆགས་དེ་བ་ཡིན་ན་ད་ལོ་གསར་ཏིས་ད་ཁ་ལ་འོར་ད་མི་མང་པོ་རོ་ད་ཞེ་ན་འཁྲབ་འདོད་མེད་ན་པི་ཡང་མི་མང་པོ་རོ་བྲོ་བ་ཡོད་ཏིས་ཡོ། འོ་དེ་གི་ཨེ་འདྲ་རོ་ད་ཏིས་ཏིས་བྱུང་སོང་། ཡིན་ནི་ད་ག་ད་མི་ད་ཡིན་ནི་ལོ་གསར་ད་ཚགས་ཚུད་པོ་རོ་བྱུང་ཡ་བྱུང་སོང་། ཡ་ཡ་ཨ་ནི་ཅལ་ནང་ལིག་རོ། ཨ་ནི་ད་ཁྱེད་མེད་མཉམ་པོ་ཡང་ཏིས་ཅིག་ཁ་མེད་ཀ་མེད་རོ་ཀ་མེད་རོ་གནང་རོ། མ་རེད་ཨ་ནི་འདི་ཕྱིན་འདི་ཁྱེད་ཚོ་ལ་སྟོན་འོ་ལས་ཅོ། ཁ་སང་ལགས་བརྙན་ཐུང་འདི་དངོས་གནས་འོར་སྙིང་ཐག་པ་ནས་ཡག་པོ་ལྟ་ཤག་རོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་རོ། བརྙན་ཐུང་ལྟ་རྒྱུ་ཞིག་དང་དེ་རིང་པོ་ལྟ་ཤག་རོ། འོ་ནི་འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་རོ། མ་རེད་ལྟད་མོ་འདི་ཚོ་ཡག་པོ་ལྟ་ཤག་རིང་པོ་ལྟ་ཤག་སྐར་མ་ཡག་པོ་ལྟ་ཤག་ཐུགས་རྗེ་ཆེ། ཨ་ནི་འོ་དེ་ནས་མུ་མཐུད་ལྟ་རོགས་གཟིགས་རོགས་བྱེད་ལས་ང་ཚོ་གཉིས་ཆ་བྱེད་བ་ཡ་ལོ་ཚང་མ་ལ། ཡ་ཡ་ཨ་ནི་གཞན་པ་ད་ཨ་ནི་ནང་ལི་རོ། ཨ་ནི་ཡང་བརྙན་ཐུང་འདི་ག་འདི་ནུ་ཞུ་བ་ལོ། མོ་ཊ་དགོས་འདུག་ན་ཡིན་གཅིག་མིན་གཅིག་ཁ་པར་བཏང་རོགས་གནང་ལས་ཅོ། ཡང་མིན་ན་ཨིན་སི་ཊ་གྷ་རམ་ན་མེ་སེ་ཇི་བཞག་རོགས་བྱེད་ལས་རོ། ཡང་མིན་ན་ཝ་ཊི་སེབ་ལ་ལྟ་ར་སུ་ཡིན་ན་ཧ་གོ་འགྲོ་རེད། ཁྱེད་རང་ཚོ་འབྲེལ་བ་གནང་རོགས་གནང་ལས་རོ། མོ་ཊ་ལྷོད་ལྷོད་བྱེད་གོ་ག་ས་གོ་བ་འགྲོ་ལ་ན་ང་འགྲོ་གི་རེད་རོ། ཡ་ཡ་ཨ་ནི་ནང་ལས་ ཕའི་ནལ་ལི་ནང་སླེབས་སོང་ལོ། ལ་པོ། ནང་སླེབས་སོང་ནི། ཡ་ཡ། བརྙན་ཐུང་འདི་ག་རང་མཚམས་བཞག་རོ། མ་རེད། ལྟད་མོ་ལྟ་མཁན་གསར་པ་ཡིན་ན་སྐུ་མཁྱེན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ཅེ་ནལ་དེ་ལའིཀ་ཤེར་ཚང་མ་ཡིན་གཅིག་མིན་གཅིག་གནང་རོགས་གནང་ལས་རོ། ཨ་ནི་ང་ཅེ་ནལ་འདི་བར་བར་མི་གཞན་པ་ལ་བི་ཤེར་གནང་རོགས་གནང་ལས་རོ། ཨ་ནི་ཚང་མ་ལ་ལབ་ཡུ། ཚང་མ་ཅག་ག་ཅག་པོ་གནང་རོགས་གནང་། ཨ་ནི་མུ་མཐུད་ནས་ཡང་ནེག་སི་བརྙན་ཐུང་མཇལ་ཆོག་ཨ་ནི་མོ་ཊ་དགོས་འདུག་ན་ཡིན་གཅིག་མིན་གཅིག་ཕོན་བཏང་རོགས་གནང་། ཁ་པར་བཏང་རོགས་གནང་རོ། གོ་བ་ཡིན་ན་ང་ཡོང་གི་རེད་རོ། ཨ་ནི་ནང་མི་ཚང་མ་འཛོམས་ས་རེད་ད། ནང་མི་ཚང་མ་འཛོམས་ས་རེད། ཨ་ནི་འོ་དེ་ག་ཅི་ད་ཕེ་མི་ལི་ཡོ་ཕེ་མི་ལི་རི་ཡུ་ནི་ཡན་བི་ཌི་ཡོ་ཞིག་ཏོ། ཨ་ནི་ཉི་མ་ཁ་ཤས་ཤིག་ལ་ཡང་བཟོ་དགོས་ལོ། ཉི་མ་གཅིག་གཉིས་ཤིག་རེ་སི་ཊི་བྱེད་བ། ཨ་ནི་བཟོ་དགོས་ལོ། ཨ་ནི་ཚང་མ་ལ་ཨ་ནི་དྲི་བ་འགྲོ་ཡིན་ན་ཨ་མ་ལ་དྲི་བ་འགྲོ་དྲི་ཡིན་ན་ཨ་ནི་འོ་དེ་ནང་དྲིས་ན་འགྲིག་གི་རེད། ཀོ་མེན་ཊི་ནང་རོ། ཡ་ཡ་ཨ་ནི་ཚང་མ་ཅག་པོ་གནང་རོགས་གནང་། ཚང་མ་ལ་ལབ་ཡུ།